ལས་རིང་སུ་བཏང་ཡ་རོ། ལགས། དེ་འདི་སོ་སོ་ག་ཚོད་བཞག་བཞག་རོ། ལགས། འདི་ཁུག་པ་ཁྲ་བོ་རོ། འདི་ཁོ་ཞེ་དྲག་བཞག་ཡོད་མ་རེད། ལགས། ཁུག་པ་སྦོམ་པོ་དེ་ཚོ་ཏོག་ཙམ་དེ་འདྲའི་བཞག་ཆོག་འདུག་ལགས། སྒྲོ་པ་ཚོ་ཡིན་ན་ཏོག་ཙམ་རིང་པོ་བཞག་གི་འདུག་ཁོ་ཁྲ་བོ་ཡིན་ན་ཁོ་ལ་ཚོད་འདི་ག་ས་ཕལ་ཆེར་རེད་འགྲོ། འདི་ཡང་ཕལ་ཆེར་ཡང་། དེ་ཅང་དེ་གྲུ་བཞི་པ་དེ་འདྲའི་ཅིག་མནན་རོ། ལགས། རུས་ཁུ་འདི་ཚང་མ་མནན་ཐུབ་པ་བྱེད་དགོས་རེད། ལགས། ཨ་ནི་སྟབས་བདེ་བོ་དེ་འདི་ནས་སྟབས་བདེ་བོ་དེ་འདི་མཛུབ་གུ་སྒང་ནས་མར། དེ་འདྲའི་ཅིག་འདི་མཛུབ་གུ་སྒང་ནས་ཚུར་ལ་སླེབས། ལགས། དེ་ནས་འདི་དེ། ད་གི་འདི་ཡོད། དེ་འདི་འདི་ཕར་ལ་འགྲོ་ཡ་རེད། འདི་སེམས་འདི་གི་རོ། འདི་ད་གི་འདི་བུད་སོང་འདི་མནན་ཐུབ་ར། འདི་འདི་ཕར་འདི་གི་ཕར། དེ་སེམས། དེ་འདི་མཛུབ་གུ་བཏོན་སོང་ཨ། འདི་ཨ་རང་བཞག་ཡ་རེད། འདི་ཨ་རང་བཞག་ཡ་རེད། འདི་འདི་ཡོད། འདི་འདི་འདི་སྒང་ནས་དཀྱིལ་མ་ལ་ཕར་ལ་རྒྱག་འདི་མཛུབ་གུ་འདི་ལ་སེམས། དེ་ད་གི་འདི་འདི་འདྲ་ཡོད། དེ་གཉིས་ཀྱི་བར་རུ་ལ་ཕར་ཕྱོགས་འདི་ད་གི་འདི་ལ་ཡོད་པ་འདི། དེ་དཀྱིལ་མ་ལ་ཚུར་ལ་བླུགས། འདི་འདི་ཡང་མཛུབ་གུ་འདི་གི་གཉིས། ད་ད་གི་འདི་བླུགས་རྒྱུ་དེ་མར་ལ་འཐེན། འདི་བྱས་སོང་། ད་འདི་རེད་ཚར་རོ། ད་འདི། འདི་འདི་འདི་འདྲའི་བྱས་ནས། ཡ་གི་ལས་རིང་པོ་གོ་འདི་དང་པོ་འདི་འཐེན་དགོས་རོ། དང་ཤོས་ནི། རིང་པོ་རེད། ཨ་ནི་འདི་ནས་ག་ལེ་ག་ལེ་ག་ལེ་འདི་འདྲའི་བྱས་བཞག་ད་གི་འདི་རིང་པོ་ཆགས་སོང་། ད་འདི་གཡས་གཡོན་གཉིས་ད་ཆེ་ཆུང་ལྟ་བུ་རེད། དང་པོ་བཟོ་ཡ་དེ་བདེ་བ་རང་རེད་རོ། ལགས་སོ། ད་དེ་ཆེ་ཆུང་འདི་ཏག་ཏག་ཆགས་འདུག་མི་འདུག་ལྟ་གི་ལྟ་གི། འདི་འདྲའི་བྱས་ན་འགྲིག་རོ། ཁོ་ཡར་མར་འཐེན། འདི་འདྲའི་བྱས་ན་ཆེ་ཆུང་ཏག་ཏག་ཆགས་ཀྱི་རོ། ལགས་སོ། འདི་འདྲའི་ལུས་བྱ་བ་རེད། འདི་འདྲའི་བྱས་ད་ཕལ་ཆེར་ཕལ་ཆེར་རེད་ཚར་ན། ད་དེ་དེ་ལྷག་སོང་། ལགས་སོ། དེ་ཕར་འཐེན། དེ་ནས་ད་གི་དེ་ཕྱོགས་བཞི་ལ་ཡོད། དེ་འདྲ་བྱས་ནས་དེ་འདྲ་དེ་འདྲ་བྱས་ནས་བཞག་རོགས། ལགས་སོ། ད་དེ་འདྲའི་འདྲ་བོ་ཆགས་སོང་། དེ་ལ་སྒོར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 ་འདྲ་བོ་རི་མོ་འདྲ་བོ་སླེབས་སོང་། རེད་ལགས། འདིའི་ཕྱོགས་ལ་མ་ཡིན་པ་དེ་རྒྱབ་ལོགས་ལ་ཕར་ཅིག་ལ། ཨོ་པོ་ཟིཊ་ལ། ལགས་སོ། ད་འདི་ཕར་འགྲོ་འདུག་བ། ག་བ་ནས་འགོ་བཙུགས་ན་འགྲིག་གི་རེད། ཚུར་འགྲོ་འགྲོ་ད་ད། ལགས་སོ། འདི་ཏོག་ཙམ་རིང་པོ་འགྲོ་འདུག་འདི་ཕར་འགྲོ་དུས་ཚུར་ལ་སླེབས་རོགས། དང་པོ་འདི་འདི་དེ་ག་རང་བཞག་དགོས་རོགས། ལགས་སོ། ཕར་ནས་ཚུར་ལ་སླེབས། དེ་ག་རང་བཞག་འདི་ཕར་འགྲོ་འདུག་བ། འདི་འདི་ཚུར་ལ་སླེབས། ད་འདི་ཚང་མ་མཛུབ་གུས་ཕར་མནན་ཐུབ་པ་བྱེད་དགོས་རོགས། ཨ་འདི་ག་ལེར། མ་སླེབས་ན་ཡང་ཁོ་ཡང་ལུག་འགྲོ་འདུག་རེད་ལགས། ད་ཚུར་ལ་སླེབས་འདུག་འདི་འདི་ཡང་སྐུད་པ་སྒང་ནས་ཕར་འགྲོ་སོང་བ། ལགས་སོ། ད་ཕར་འགྲོ་རྒྱུ་སྐུད་པ་སྒང་ནས་འདི་འདི་ཕར་འགྲོ་དགོས་རོགས། ལགས་སོ། མཐའ་མ་དེ་འདི་རོགས། ང་ཚོ་ནམ་རྒྱུན་དེ་དབུ་མཛད་རེད་ལགས། རྣམ་པ་ཚོ་གི་དེ་རོལ་མོ་གི་རས་ཅིག་བྲིས་ཡོད། རེད་ལགས། རེད་ད། དེ་ག་རང་རེད། གཅིག་པ་གཅིག་རྐྱང་རེད། དེ་ནས་དེ་འདི་རི་མོ་འདི་སྒང་ལ་ཕར་འགྲོ་ཡ་མི་འདུག་ད་གི་རི་མོ་འདི་ཚུར་ཕྱོགས་ལ་ཡོད། རེད་ལགས། འདི་སྒང་ལ་འགྲོ་ན་ཁོ་འདི་ཐོན་གི་མ་རེད། ལགས་སོ། འདི་རྒྱབ་ལོགས་ལ་སྟོན་རོགས། འདི་རེད། ད་འདི་ཞེ་དྲག་ཊའིཊ་མ་བྱེད་རོགས། དྲང་ནུས་བཞག་ལགས་སོ། ད་དེ་ག་རང་རེད་དོ། ཤིང་ག་ད་འདི་ད་གི་ཨ་ལོང་འགྲོ་ཡོད། ལགས་སོ། ཁོ་གཉིས་འདི་འདྲ་འདྲ་འཐེན་དགོས་རེད་དེ། ཏོག་ཙམ་འཐེན། ཡང་ཕར་ཕྱོགས་འདི་འདི་བཞི་ཀ་འདྲ་འདྲ་འཐེན་དགོས་ར། ཆེ་ཆུང་ཤོར་གི་རེད། དེ་འདྲ་བྱས། དེ་འདྲ་བྱས། ཁོ་འདྲ་འདྲ་འཐེན་དགོས། དེ་འདྲ་དེ་འདྲ་བྱས། འདི་རང་ཚར་ཚར་རེད། དེ་འདྲ་དེ་འདྲ་བྱས། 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 འདི་འདྲ་འདྲ་འཐེན་དགོས་ར། ཡང་ནི། ཡང་ཏོག་ཙམ་ལུས་བཞག་ན་ཡང་ཕྱོགས་བཞི་ནས་ཏོག་ཙམ། ཏོག་ཙམ། ཏོག་ཙམ་ཊའིཊ་བྱེད་རོགས། ཡང་བསྐྱར། ཡང་བསྐྱར་ཡང་ཏོག་ཙམ་ཕར་བླུགས། ཏོག་ཙམ་ཏོག་ཙམ་ཕར་བླུགས། དེ་འདྲ་དེ་འདྲ་བྱེད་རོགས། འདི། ཕྲེང་བ་ལེན་ན་ནམ་རྒྱུན་དེ་འདྲ་ཞིག་སླེབས་འདུག་རོ། ལགས་སོ། ཕྲེང་བ་གི་མགོ་ལ་བཟོ་ཡ་རེད། ད་རྗེས་མ་རྗེས་མ་དེ། ལྡེ་མིག་བཏགས་ཡ་དང་ཇོ་ལ་ལ་བཏགས་ཡ་དང་དེ་འདྲ་འདུག་ཨ། ལགས་སོ། དེའི་ཆེད་དུ་ནས་བཟོ་ལྟ་དེ་ཤིང་གལ་དེ་རེད་རེད། སྐུད་པ་གཉིས་བླུགས་ན་དེ་འདྲ་ཆགས་ཀྱི་རོ། ལགས་སོ། སྐུད་པ་གསུམ་བླུགས་ན་དེ་རེད། རི་མོ་གསུམ་སླེབས་ཀྱི་ར་དེ་རེད། ལགས་སོ། ཤིང་གལ་དེ་དེ་ག་རང་རེད། ད་དེ་འདྲ་བོ་གཉིས་གསུམ་བཞི་ལྔ་བཟོས་ན་འགྲིག་གི་ཡོད་རེད། ལགས་སོ། ལགས་སོ། འདི་ནའི་ལོན་རོ། འདི་ཕྱིར་མར་ལུག་འདུག་དོ། སུ་པར་གུ་ལུ་ཐིགས་པ་གཅིག་དཀྱིལ་མ་ལ། བླུགས་ཤིང་། ལགས་སོ། དཀྱིལ་མ་ལ་ཐིགས་པ་གཅིག་བླུགས་ན་ནི་ཕར་འཕེལ་འགྲོ་གི་དོ། འདི་འདྲ་རེད། ངས་ལགས་སོ།